ད་ཁོང་ཚོ་ཡོང་གི་འདུག་ལགས་སོ། Morning, morning. Can we just take a taxi over? Taxi. Taxi. ནི་ཡང་འདི་གར་ས། ཕར་སྤྲད་དགོས་ར་མི་ལ། བཀྲ་ཤིས་བདེ་ལེགས། ཚེ་དབྱངས་ཅན་ཧ་ཡ། ཚེ་དབྱངས་ཅན་དང་། ཨ་ལེ་ལེ་ལེ། ཕ་གིར་འགྲོ། Literally her and 48. No, I was looking from behind. I was like, "Bro, what are you doing? Why are you alone?" We're here at the temple. We're here at the Gompa, and then this is what? Norbulingka? མ་རེད། སྐུ་མདུན་གཟིམ་ཁང་གཟིམ་ཆུང་། གོང་ས་མཆོག་གི་གཟིམ་ཁང་། Yeah. And let me do an outfit of the day. Is this even on me? Yep. From Amazon. Chuba from here. Wonju from, I don't know. Jinja from here. This from here. This from here. Macy's. You designed by Seton. Skirt by Earthbound. Shoes by Allbirds. Bag from Patagonia. Patagonia. Girl, that's not. ད་ང་ཚོ་ཡང་མི་མང་པོ་ཅིག་ཡུལ་གྲུ་ཁག་མང་པོ་ཅིག་ནས་ད་ང་ཚོ་འཛོམས་བྱས། དེ་ལྟར་སྨོན་ལམ་རྒྱག་ཡག་ཅིག་གི་གོ་སྐབས་དེ་འདྲ་བྱུང་བ་རེད། འདི་ཅིག་མི་མང་ཚང་མ་ལོག་ལ་ཡ། ཨ་ནི་ཞུ་ཡག་ལ་ཡ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞེས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་ནས་གསུངས་དུས་ཙང་ནས། སྲོག་ཆགས་འབུ་སྲིན་ཚུན་ཆད་ལོ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་གཅིག་པ་རེད་འདུག་ག། ཨེ་ནི་ང་རང་ཚོ་མི་ཆ་བཞག་ན་དེ་བས་ཀྱང་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཚང་མ་གཅིག་པ་རེད་བ། ད་ང་རང་ཚོ་མི་ལ་ཡ་ཁོ་བསམ་བློ་གཏོང་ཡག་ཅིག་ཡོད་པ་ཡིན་དུས་ཙང་ནས། ཨེ་ནི་ཁོ་ཅིག་སྡུག་བསྔལ་སེལ་ཐབས་འདི་ཡང་འཕྲལ་སེལ་གྱི་མཐོང་བ་མངོན་གྱུར་ཙམ་མ་ཡིན་པ་ཅིག་གང་ལྟར་ཅིག་ཐབས་ཤེས་བྱས་ནས་སྡུག་བསྔལ་ཉུང་རུ་གཏོང་ཡག་དང་བདེ་བ་མང་རུ་འགྲོ་ཡག་ཅིག་གི་ང་ཚོ་ཐབས་ཤེས་བྱེད་ཡག་ཅིག་ད་མིས་བྱེད་ཀྱི་ཡོད་རེད། འདི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐབས་ཤེས་བྱེད་ཡག་ཅིག་བསམ་བློ་ཞིག་བཏང་གི་ཡོད་རེད་དེ། ཡིན་ནའི་མང་པོ་ཅིག་གིས་བསམ་བློ་རྒྱ་ཆུང་ཆུང་ཅིག་གིས་སོ་སོའི་ཁོར་ཡུག་གི་ཨེ་ནི་གནས་ཚུལ་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་པ་མ་གཏོགས། རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་ཀྱི་མི་འདུག་ག། ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་རྙོག་དྲ་མང་པོ་ཅིག་ང་རང་ཚོའི་མི་ཡིས་བཟོས་པ་དེ་གསལ་པོ་ཤར་བ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་རེད་དེ། ཡིན་ནའི་བསམ་བློ་རྒྱ་ཆེ་ས་ནས་བསམ་བློ་བཏང་མ་ཐུབ་པ་བྱས་ནས། འཕྲལ་སེལ་འཕྲལ་སེལ་གྱི་བསམ་བློའི་སྒང་དུ་བྱས་ནས་འགྲོ་དུས་ཅིག་བསམ་བློ་སྦུ་སུ་དོག་པོ་ཅིག་དང་། ཨེ་ནི་རྒྱ་ཆུང་ཆུང་ཅིག་གི་སྒང་ནས་ཨེ་ནི་ང་རང་ཚོ་ཐབས་ཤེས་བྱེད་ཀྱི་ཡོད་རེད། འཛམ་བུ་གླིང་འདི་སྒང་གི་མི་དེ་ཡི་དེ་ཚང་མ་ལོ་གང་ལྟར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་འཛམ་བུ་གླིང་འདི་སྒང་ལ་མི་ཡིས་རྙོག་དྲ་བཟོས་པ་ནང་བཞིན་ཅིག་སྲོག་ཆགས་གཞན་དག་སུ་གཅིག་གིས་རྙོག་དྲ་དེ་འདྲ་བཟོ་གི་མི་འདུག་བ། བྱས་ཙང་ང་རང་ཚོ་མི་ལ་ཡ་བསམ་བློ་གཏོང་ཡག་གི་རྣམ་དཔྱོད་ཅིག་ཡོད་རེད་དེ། ཁོ་རྣམ་དཔྱོད་འདི་བེད་སྤྱོད་བྱེད་ཡག་དེ་མིག་རྒྱང་ཐུང་ཐུང་ཅིག་གིས་བསམ་བློ་སྦུ་སུ་དོག་པོ་ཅིག་གིས་བཏང་ནས་ཨེ་ནི་འཕྲལ་སེལ་གྱི་སྡུག་བསྔལ་སེལ་ཐབས་དང་ཅིག་གི་བདེ་བ་སྒྲུབ་ཐབས་ཅིག་གི་བྱེད་བསྡད་ཡག་ཅིག་གིས། བྱས་ཙང་ང་འཛམ་བུ་གླིང་འདི་སྒང་ལ་ཡ་ཨེ་ནི་ད་འདས་པའི་ལོ་ད་བརྒྱ་ཕྲག་ཁ་ཤས་རིང་ལ་ཡ་དམག་ཆེན་དང་པོ་བརྒྱབ་ཡ། དམག་ཆེན་གཉིས་པ་རྒྱག་ཡ། ད་དམག་ཆེན་གསུམ་པ་ལ་ཚང་མ་ལོག་གི་དཔེ་གྲ་སྒྲིག་རུ་བྱས་ནས་བྱེད་བསྡད་ཡ། ཨེ་ནི་རང་རྒྱལ་གཞན་ཕམ་བྱེད་ཡག་གི་དོན་དག་ལ་རྡུལ་ཕྲན་མཚོན་ཆ་ལ་བོད་སྐད་ད་དོ་སྣང་བྱེད་བསྡད་ཡག་ཅིག་གི་བྱེད་བསྡད་ཀྱི་འདུག་བ། ང་རང་ཚོ་མི་ལྷན་སྐྱེས་ཀྱི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་ཐོག་ལ་ཨེ་ནི་མིའི་རྣམ་དཔྱོད་ཀྱི་བེད་སྤྱོད་ཕྱིན་ཅི་ལོག་ལ་བྱས་ནས། སྡུག་བསྔལ་སེལ་ཐབས་རྒྱ་ཆེ་ས་ནས་བསམ་བློ་མ་བཏང་། འཕྲལ་སེལ་གྱི་དགྲ་དང་གཉེན་ཟེར་ཁོའི་ཐོག་ནས་སོ་སོ་ཅིག་མ་དགའ་སའི་དགྲ་དེ་མེད་པ་བཟོ་ཡག་གི། ཐ་ན་རྡུལ་ཕྲན་མཚོན་ཆ་ཚུན་ཆད་ལ་བསམ་བློ་བཏང་ཡག་ཅིག་བྱེད་ཀྱི་ཡོད་རེད། དེ་བྱས་ནས་རང་གཞན་གཉིས་ཕུང་རེད་མ་གཏོགས། ཀུན་ལ་ཡ་བདེ་བ་ཅིག་ཡོང་ཐུབ་ཡག་མི་འདུག་ག། ཚོར་བ་ག་འདྲ་རེད་ཤོག་ཁྲིམས་ནང་ན་ཚུད་ཤོག་ག་ཡི་མ་རེད་འབེག་བཞག་ཤོག་ལ་ངེས་པ། ཚོ་ཨ་ནི་དེ་ལ་གོང་ས་མཆོག་ལ་དམིགས་བསལ་གྱི་མཇལ་ཁ་གནང་དགོས་ཡ་དེ་ག་རེ་ཡིན་ན་དེའི་གི་རྒྱབ་ལྗོངས་དེ་ངོ་སྤྲོད་ཅིག་གསུང་རོགས་གནང་། ཡིན་དང་ཡིན། ཐུགས་རྗེ་གནང་། ང་ཚོ་ལོ་ལྟར་རེ་བཞིན་དེ་མི་ནི་སོ་ཊ་གཙུག་ལག་མཐོ་སློབ་ནས་སྨན་གྱི་སློབ་མ་དང་སྨན་པ་ཁ་ཤས་ཤིག་ང་ཚོ་དེ་ཚུར་བཅར་གྱི་ཡོད། དེ་ཚུར་བཅར་བྱས་གཙོ་ཆེ་དེ་ང་ཚོ་སྨན་རྩིས་ཁང་གི་མཐོ་སློབ་ལ་བོད་སྨན་སྒང་ལ་ནི་བདུན་ཕྲག་གཅིག་རིང་ལ་ཟབ་སྦྱོང་ཟབ་ཏུ་རྒྱས་པ་ཅིག་ཞུ་གི་ཡོད་རེད། ཟབ་སྦྱོང་དེ་དམིགས་ཡུལ་གཙོ་བོ་དེ་ད་ཕར་ཨ་རི་ལ་ང་ཚོ་དེང་དུས་ཀྱི་སྨན་དང་འདི་ཚོ་ཚང་མ་ཡོད་རེད། དེ་ནས་ཀྱི་བོད་ཀྱི་གསོ་བ་རིག་པ་སྨན་དེ་ཨ་ནི་ཟུང་འབྲེལ་ཡོང་བའི་ཆེད་དུ་དེ་དམིགས་ཡུལ་ཅིག་རེད། དེ་དང་ལྷན་དུ་ང་རང་ཚོ་གོང་ས་མཆོག་དེ་མཇལ་ཁ་བཅར་ཡ་དང་ཨ་ནི་ང་ཚོ་TCVསློབ་མ་རེད། སྒྲོལ་མ་གླིང་རེད། ང་ཚོ་སྤྱི་འཐུས་ཁག་དང་འདི་ཚོ་ལ་ང་ཚོ་བཅར་བྱས་ཨ་ནི་ང་རང་ཚོ་གི་རྗེས་ཀྱི་སློབ་མ་ཚོ་ལ་ད་བོད་པའི་གི་བཙན་བྱོལ་གྱི་སྤྱི་ཚོགས་དང་རིག་གཞུང་དང་འདི་ཚོ་ངོ་སྤྲོད་ཞུ་ཡ་ཅིག་དེ་འདྲའི་ང་ཚོ་འབད་བརྩོན་ཞུ་གི་ཡོད། ད་ལྟ་འོ་སུ་དེ་གི་དེ་ལ་སྨན་གྱི་སློབ་སྦྱོང་ཕེབས་དེ་ལོ་རྟག་པར་ཡང་བརྗེ་པོ་བརྒྱབ་ནས་ཕེབས་ཀྱི་ཡོད་རེད། ཡང་ཚོགས་པ་དེ་རང་འཇགས་རང་འཇགས་ཕེབས་ཀྱི་ཡོད་རེད། ད་ཚོགས་མི་ཚོ། བརྗེ་པོ་བརྒྱབ་ནས་ཡོང་གི་ཡོད་རེད། ད་མི་ནི་སོ་ཊ་གཙུག་ལག་མཐོ་སློབ་ནས་ང་ཚོ་ཚུར་ག་དུས་དེ་ཡོང་ཡོང་དུས་ཙམ་པ་ལ་སློབ་མ་བསྡུ་རུབ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་དེ་ལ་མ་ཕེབས་སྔོན་ནས་ཨ་ནི་ཡང་བོད་སྨན་གྱི་སྒང་ལ་སྔོན་འགྲོའི་གི་འཛིན་གྲྭ་དེ་ལེན་དགོས་རེད། དེ་གི་མཐོ་སློབ་སྔོན་འགྲོའི་གི་འཛིན་གྲྭ་དེ་ལེན་ནས་ད་དེ་ལ་ཨ་ནི་ལེགས་པོའི་ཐོག་ནས་ཁོ་ཚོས་ཀྱིས་ད་གྲུབ་འབྲས་ཡག་པོ་བྱུང་བ་རེད་ཟེར་ན་ནི་དེ་ཚུར་ཡོང་ཡའི་གོ་སྐབས་ཡོད་རེད། སོང་ཙང་ཨ་ནི་འདས་པའི་གི་ལོ་18ད་19་རིང་ག་ལ་ང་ཚོ་ག་དུས་ནས་དེ་ཚུར་སློབ་མ་དེ་ཚུར་བཅར་གྱི་ཡོད་རེད། ཨ་ནི་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཁོ་ཚོ་སྦྱངས་བྱས་ཕར་འགྲོ་བྱས་ཨ་ནི་སོ་སོ་སོ་གི་ད་སྨན་གྱི་ལག་ལེན་འདྲ་མི་འདྲ་ཡོད་རེད་བ། འདི་ཚོ་ནང་ཟུང་འབྲེལ་གྱི་ཨ་ནི་ཁོ་ཚོ་གི་ལག་ལེན་བྱེད་ཀྱི་གོ་སྐབས་ཡོད་རེད། ད་དེའི་གི་འདི་ནི་གི་ཨ་ནི་ཟབ་སྦྱོང་ཅིག་ཕར་འགྲོ་ཡ་དེ་ཕི་ནི་ཅིག་ཁྱབ་རྒྱ་ཆེ་ཆུང་དེ་ག་འདྲ་འགྲོ་སྤེལ་ཐུབ་ཀྱི་འདུག། ད་ལྟ་བར་དུ་ཧང་སང་ཡག་པོ་རེད་ལ། ད་ང་རང་ཚོ་དེ་ལ་སྨན་རྩིས་ཁང་ལ་ལྟ་བུ་བྱས་ན་ང་རང་ཚོ་དེ་བཅར་ཡོང་དུས་ཙམ་པ་ལ་ཁོ་རང་ཚོ་ང་ཚོ་འཛིན་གྲྭ་30་ཞིག་ང་ཚོ་འཛིན་གྲྭ་ཞུ་གི་ཡོད། འཛིན་གྲྭ་དེ་ནང་ལ་ང་རང་ཚོ་སྨན་རྩིས་ཁང་གི་སྨན་པ་ཁག་15་ཞིག་ཁོང་ཚོ་རིན་མེད་ཀྱི་འཛིན་གྲྭ་ཁྲིད་གནང་གི་ཡོད། དེ་ཁྲིད་དུས་ཙམ་པ་ཁོ་རང་ཚོ་སོ་སོ་སོ་གི་ད་སྤྱི་བཏང་དུ་སྤྱི་ཡོངས་ཀྱི་བོད་ཀྱི་གསོ་བ་རིག་པ་ལ་དེ་ནི་ཆེད་ལས་ཀྱི་ཐོག་ནས་མཐོ་སློབ་ལ་དེ་ལ་རེད། སྨན་རྫས་ཐོག་ནས་སྨན་བཅོས་ཐོག་ནས་ཉམས་ཞིབ་ཀྱི་ཐོག་ནས་ཆེད་ལས་ཀྱི་ཐོག་ནས་འཛིན་གྲྭ་ཁྲིད་གནང་གི་ཡོད། དེ་དང་ལྷན་དུ་ཨ་ནི་གོང་ས་མཆོག་མཇལ་ཁ་དང་ཨ་ནི་ང་རང་ཚོ་གི་བོད་པའི་གི་ས་གནས་ཁག་གི་མཁས་དབང་དེ་ཚོ་མཉམ་དུ་ད་གནས་ཚུལ་བརྗེ་ལེན་ཡོང་དུས་ཙམ་པ་ཁོ་རང་ཚོ་ཕར་ཨ་རི་ལ་ལོག་དུས་ཙམ་པ་ལ་ད་སྔར་དང་མ་འདྲ་བའི་གི་བསམ་བློ་འཁྱེར་སྟངས་དང་ཨ་ནི་མི་ཚེ་ལ་ཅིག་ལྟ་སྟངས་ཡོད་ནས་གི་ག་ཙམ་ཅིག་གི་འགྱུར་བ་འགྲོ་གི་འདུག་ལ་དེ་ད་དཔེ་ཧང་སང་ཡ་རེད་ཤག། དེ་རིང་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་སོང་། ཡ། ང་རང་ཚོ་དེ་ག་ཅིག་བཅར་ཡོད་མེད་ད་དེ་ཚོ་ཚང་མ་སྙན་སེང་ཞུས་ཡིན། ནི་ཚུར་ད་ལྟ་གས་གསུང་གནང་མ་སོང་ནི་ཚང་མ་སྙན་སེང་ང་ཚོ་ད་ལྟ་བར་དུ་ག་རེ་གནང་གི་ཡོད། ད་ནི་གོང་ས་མཆོག་གིས་དེ་ཅིག་མཁྱེན་བསྡད་པ་ཟེར་ན། འདས་པའི་གི་2011་ལ་བྱས་2023་ལ་རྒྱལ་བ་རིན་པོ་ཆེ་གིས་འདི་ནས་ཕར་ཐད་ཀར་2011་ལ་གོང་ས་མཆོག་ཕར་ང་ཚོ་མི་ནི་སོ་ཊ་གཙུག་ལག་མཐོ་སློབ་ལ་ཆིབས་བསྒྱུར་བསྐྱངས་རེད། དེ་དུས་ཙམ་པ་ལ་ང་ཚོའི་གི་སྡེ་ཚན་དབུ་འབྱེད་ཞུས་རེད། 2023་ལ་སྡེ་ཚན་ང་ཚོ་རྒྱ་སྐྱེད་བཏང་ཡོང་དུས་གོང་ས་མཆོག་ཕར་ཆིབས་བསྒྱུར་བསྐྱངས་གནང་ཐུབ་ཡོད་མ་རེད། དེ་ནས་དེ་ནས་ཕར་བཀའ་ཕེབས་གནང་བྱས་ང་ཚོ་ཕྱག་བྲིས་ཞུས་བྱས་དེ་ནས་འདྲ་ཅིག་བྱུང་ཡོད་དུས་གོང་ས་མཆོག་ད་རྒྱུན་དུ་ནས་མཁྱེན་གནང་གི་ཡོད་རེད། ང་ཚོ་ལོ་ལྟར་རེ་བཞིན་སྙན་སེང་ཞུ་གི་ཡོད། ད་ལྟ་དེ་སྨན་གྱི་སློབ་སྦྱོང་འདི་ཟབ་སྦྱོང་འདི་སྒང་ལ་མི་ག་ཚད་ཡོད་རེད། སྤྱིར་བཏང་གི་ཅིག་རྒྱལ་ཁབ་ལོགས་ཀ་ལོགས་ཀ་ནས་ཕེབས་ཀྱི་ཡོད་རེད། ག་འདྲས་ཡིན། ད་མི་ད་ལན་ང་ཚོ་སློབ་ཕྲུག་10་ཡོད་རེད་ལ། 10་ནང་ནས་སྨན་པ་ཆེད་ལས་པ་གསུམ་ཡོད་རེད། ཨ་ནི་སྨན་ཞབས་ལབ་རེད། ནར་སི་དེ་འདྲས་ང་རང་ཚོ་གསུམ་ཡོད། ཨ་ནི་གཞན་དག་ཚང་མ་སྨན་གྱི་སློབ་མ་རང་རེད། ཨ་ནི་རྒྱལ་ཁབ་དེ་ཚང་མ་ཨ་རི་རང་རེད། ད་ད་ལན་དམིགས་བསལ་དེ་ང་ཚོ་བོད་པའི་གི་སློབ་མ་ཅིག་ཡོད་རེད། ཨ་ནི་མི་ནི་སོ་ཊ་རང་ལ་སྐྱེས་བྱས་འཚར་ལོངས་འགྲོ་རྒྱུ་བྱས། ཨ་ནི་ཁོ་རང་ཚོ་ནི་གི་བོད་པའི་གི་རིག་གཞུང་སྒང་ལ་ཅིག་དོ་སྣང་ཙམ་མ་ཡིན་པར་དུས་ཚོད་བཏོན་གནང་བྱས་དེ་ལ་ད་སློབ་སྦྱོང་གནང་ག་ཕེབས། མོ་རང་ཡིན་ནའི་གི་ད་ལྟ་ད་མ་འོངས་སྨན་གྱི་སློབ་སྦྱོང་ནང་འགྲོ་ཡ་ད་དེ་འདྲའི་གི་དམིགས་ཡུལ་ཟིན་དུས་ཙམ་པ་ད་ཡིན་ནའི་མ་འོངས་ང་རང་ཚོ་དངོས་གནས་ཁོ་ར་དེ་ཚོ་ད་ཅིག་བོད་ཀྱི་རིག་གཞུང་ནས་རེད། གསོ་བ་རིག་པ་རེད། རིག་གནས་ཁག་ཆེ་ཚོ་གཞོན་སྐྱེས་ཚོ་གི་ད་བདག་དབང་འཛིན་དགོས་དུས་ཙམ་པ་ཁོ་རང་ཚོ་འགྲོ་ཅིག་ཕེབས་ཐུབ་ན་ང་རང་ཚོ་ལས་ད་སོ་སོ་ཅིག་བོད་ཀྱི་དགེ་རྒན་བྱེད་སྐོར་དེ་ནི་དེ་འདྲའི་སློབ་མ་ཡོང་དུས་ཙམ་པ་སོ་སོ་སེམས་ལ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་དང་ཨ་ནི་དགའ་སྤྲོ་ཡོང་གི་འདུག་བ། ཨ་ནི་ངོ་ཅིག་འདུག། ལགས་སོ། ཐུགས་རྗེ་ཆེ། ལགས་སོ། ངས་མོ་ཅག་ཅིག། ཚེ་རིང་སྒྲོལ་དཀར་ཟེར་གྱི་ཡོད། མི་ནི་སོ་ཊ་ནས་ཡིན། ད་ལྟ་སྨན་གྱི་སློབ་སྦྱོང་གི་སྟེང་ནས་ཀྱི་འདི་ལ་ཕེབས་ཏེ་དམིགས་བསལ་གྱི་ཚོར་སྣང་ག་འདྲ་འདྲ་བྱུང་། ཨིན་ཇི་ཁོང་ལ་འདི་ར། It's truly an honor, because as Tibetans in exile and not to be in Tibet and not India as well, and to be in America, it is like a wonderful experience to have studied Tibetan medicine in Menzikhang and to also include that in my future practice as a physician in America. ཨ་ནི་ད་དམིགས་བསལ་གྱི་ད་ཅིག་མ་འོངས་པའི་གི་ལས་འཆར་འདྲ་ག་རེ་ཡོད་ན་སྐད་ཆ། What do you want to do in the future? I would like to become either an anesthesiologist or a trauma surgeon in the future. ལགས་སོ། ཐུགས་རྗེ་ཆེ། Hi, my name is Layla Salad. I I'm from Minnesota in the United States of America. And I'm an incoming senior at the University of Minnesota studying genetics, cell biology, and development with a leadership minor. I'm very grateful to be able to come here to Dharamsala in India to learn about Tibetan medicine in Mansingka. It's very surreal to be here and to learn about a different type of medicine outside of Western and also medicine that I grew up with, because we also do holistic healing. So it's good to see the duality of not only Tibetan medicine, but how my faith connects with that. I think that they have a lot of good practices that can be used in Western medicine, and I hope that people are able to apply that and not only focus with the spirituality aspect, but also with how it can connect with mind, body, and soul. Thank you. Thank you. Hello, my name's Dr. Maxwell Gessner. This is my fourth time visiting Dharamsala and the Menzikhang. Then what do you have feelings? My feelings about learning at the Menzikhang, it's a true honor and a blessing to learn from the doctors who practice Tibetan medicine. It's a holistic approach to healthcare, and it can help us see diseases before they will happen, whereas in the U.S. we treat disease after they happen. So I believe that Tibetan medicine is good for staying healthy and keeping the disease process at bay for longer. So it's a true honor to learn from people that know and are teaching us how to understand this healthcare. བོད་པ་གི་གསོ་བ་རིག་པ་ཟེར་ནས་ཁྱོད་རང་It's extremely important. That's why I'm here. One of the things that I'm trying to do is to make other Western doctors understand why they should be familiar with and study Tibetan medicine, how it can complement Western medicine, and it can add to the health of the people in the West. And I'm hoping that, you know, Tibetan medicine will thrive and become more normal in American households, because I do believe it can make people healthier.